བཀྲ་ཤིས་བདེ་ལེགས་རྣམ་པ་ཚོ་ཚང་མ་ལོ། ཨ་ནི། འདི་ང་ལྡི་ལི་བོད་ཁང་གི་དགེ་བཤེས་རྡོ་རྗེ་དགྲ་འདུལ་ཡིན། ད་ད་ལྟ་དེ་དབུས་གཙང་ཁ་བའི་གླེང་སྟེགས་ཟེར་ནས་ཨ་རི་ཕྱོགས་ཀྱི་ད་ལྟ་ཚོགས་པ་ཅིག་བྱས་ནས་ཚོགས་པ་དེ་གི་ཚོགས་གཙོ་ཨ་ཅག་པ་སངས་ལགས་ཀྱིས་འདུག་བྱས་ནས་ད་ལྟ་གཞེན་སྐུལ་གནང་གི་འདུག་ཐེག་ཆེན་ད་ད་ལྟ་ཅིག་ག་ཚོད་རེད། ས་ག་ཟླ་བ་ཚེས་པ་15་བྱས་བྱས་འདུག་འཁེལ་ཡོད་རེད། དེ་འདིའི་སྐབས་ལ་ད་ང་རང་ཚོ་དུས་ཆེན་སྲུང་བརྩི་ཞུ་སྟངས་ག་འདྲ་རེད་ཟེར་ནས་ཨ་ནི་འདི་བྱས་པ་ཡིན་ན་མི་མང་ཚོ་ལ་ཕན་ས་རེད་གསུངས་དེ་འདྲ་བཀའ་ཅིག་གནང་གི་འདུག་ད་འདི་ངས་ཅིག་ག་ཚོད་རེད། ཨ་ཅག་པ་སངས་ལགས་ཀྱིས་གཞེན་སྐུལ་གནང་པ་དེ་ངས་མ་རྟོགས་ཙམ་ཞིག་ངས་སྟབས་བདེ་པོ་ཞིག་འདུག་ཞུ་གི་ཡིན། ད་དང་པོ་དེ་ལ་ས་ག་ཟླ་བའི་དུས་ཆེན་འདི་རྩ་བའི་ད་མང་ཆེ་གིས་མཁྱེན་གྱི་རེད། མ་མཁྱེན་པ་ཡོད་མ་རེད། ས་ག་ཟླ་བའི་དུས་ཆེན་འདི་ཨ་ནི་དུས་ཆེན་གསུམ་འཛོམས་བྱས་ནས་དུས་ཆེན་ཁྱད་པར་ཅན་ཞེ་པོ་ཅིག་གི་ད་ག་ནང་པ་ཚོ་ལ་སངས་རྒྱས་བཅོམ་ལྡན་འདས་ལ་རྗེས་སུ་དྲན་པ་དང་སངས་རྒྱས་བཅོམ་ལྡན་འདས་ལ་ཨ་ནི་མོས་པ་ཡོད་པ་དང་སངས་རྒྱས་བཅོམ་ལྡན་འདས་ལ་རྗེས་སུ་ཞུགས་མཁན་ཚོས་ཨ་ནི་དུས་ད་ག་ནང་ཡིན་ས་ག་ཟླ་བའི་ཚེས་པ་15་འདི་ཞེ་པོ་ཅིག་གི་དུས་ཁྱད་པར་ཅན་ཆགས་ཀྱི་ཡོད་རེད། ད་དེ་ལ། ཨ་ནི་དུས་ཆེན་གསུམ་འཛོམས་བྱས་ནས་ད་དེ་ལ་ཏོ། སྟོན་པ་ཐུབ་པའི་དབང་པོ་སྐུ་བལྟམས་པའི་མཛད་པ་གཅིག་བྱས། ད་གཉིས་པ་དེ་ལ་ཨ་ནི་མངོན་པར་རྫོགས་པར་སངས་རྒྱས་པའི་མཛད་པ་གཅིག་བྱས། ཨ་ནི་ཐ་མ་དེ་ལ་སྐུ་མྱ་ངན་ལས་འདས་པའི་མཛད་པ་བྱས་ནས་ཨོ་ད་དུས་ཆེན་ཁྱད་པར་ཅན་གསུམ་དུས་གཅིག་ཏུ་ཚོགས་བཞག་པ་དེ་ལ་ཨ་ནི་རང་གི་དགེ་བ་ཅིག་བྱས་པས་ནི་དགེ་བ་རླབས་ཆེན་པོ་ཞིག་ཆགས་བསྡད་ཡོད་རེད། འོ་འདིར་ཅིག་ཨ་ནི་སངས་རྒྱས་བཅོམ་ལྡན་འདས་ཀྱི་མདོ་ལས་ཡིན་པས་ཡིན་ནའི་མདོའི་ནང་དུ་བཀའ་གནང་འདུག་བ། ད་དེ་འདྲ་གི་སྐྱེས་བུ་དམ་པའི་གི་དུས་ཚིགས་ཁྱད་པར་ཅན་དེ་འདྲའི་སྐབས་རང་གི་དགེ་བ་བྱས་པ་ཡིན་ན་ཨ་ནི་དགེ་བ་དེ་ཅིག་བརྒྱ་འགྱུར་སྟོང་འགྱུར་ཁྲི་འགྱུར་འབུམ་འགྱུར་འཕེལ་འགྲོ་ཡ་དེ་འདྲའི་དགེ་བ་ཡོད་རེད་ཟེར་ནས་འོ་དེ་བཀའ་གནང་ཡོད། ད་ང་འདིའི་སྒང་ལ་སྐུ་མདུན་ཞིག་ཞུ་ཡ་ད་མང་པོ་ཡོད། དོགས་པ་ཡོང་གི་ཡོད་རེད། དྲི་བ་ཡོང་གི་ཡོད་རེད། ད་དེ་ཨ་ནི་ད་ལྟ་དེ། ངས་འདི་ག་ཚོད་རེད། ངས་འདི་སྒྲ་འཇུག་བྱས་ནས། ཅིག་དུས་ཚོད་མང་པོ་ལེན་མི་དགོས་པ་ཞིག་ཐོག་ནས་འདུག་བྱས་ནས་བྱས་གཙོ་བོ་ཞིག་ཡོད། ཡང་འདི་མ་གཏོགས་ཡང་སྒྲ་འཇུག་འདི་དུས་ཚོད་རིང་པོ་ཅིག་བྱེད་ཐུབ་མི་འདུག་བྱས་པས་འདི་འཁྱོག་མི་འདུག་བ། འོང་ལ་སོང་། ད་དེའི་དོན་དག་རྡོག་རྡོག་ང་རང་ཚོ་ས་ག་ཟླ་བའི་ཚེས་པ་15འི་སྐབས་ལ་ཨ་ནི་དུས་ཆེན་ཟེར་ནས་ཅིག་ཞུ་གི་ཡོད། དུས་དྲན་ཅིག་ཞུ་གི་ཡོད་རེད། ད་གཙོ་བོ་ག་རེ་ཟེར་ན་དུས་ཆེན་སྲུང་བརྩི་ཞུ་སྟངས་དེ་ལ་ཨ་ནི་མང་པོ་ཅིག་གིས་ཨ་ནི་གླིང་ག་བཏང་ཡ་རོབ་དེ་འདྲས་དང་དེ་འདྲས་ཞིག་གནང་གི་ཡོད་རེད། ཡག་པོ་རེད། ང་རང་ཚོ་རྒྱལ་བ་རིན་པོ་ཆེ་གི་སྐུའི་འཁྲུངས་སྐར་སྲུང་བརྩི་ཞུས་པའི་སྐབས་ལ་ཨ་ནི་གླིང་ག་བཏང་ཡ་གི་ལུགས་སྲོལ་དེ་འདྲ་ཡོད་རེད། ད་དཔེ་ཡག་པོ་རེད། ཨ་ལས་དང་པོ་ཅིག་སྐྱབས་མགོན་རིན་པོ་ཆེ་ལ་དད་པ་ཡོད་ནི། ཨ་ནི་ཅིག་དགའ་དགའ་སྤྲོ་སྤྲོ་གི་གླིང་ག་བཏང་གི་ཡོད་རེད་མ་གཏོགས་ང་ཚོ་མ་སོ་ནས་ཅིག་ག་ཚོད་རེད་ཆང་རག་འཐུང་ཡ་གི་དུས་ཚོད་བཙལ་བྱས་ཨ་ནི་གླིང་ག་བཏང་གི་ཡོད་མ་རེད། རེད་དེ་ཡིན་ན་ཡང་ཨ་ནི་དུས་ཆེན་སྲུང་བརྩི་ཞུ་སྟངས་དེ་ལ་མང་པོ་ཡོད་པའི་ནང་ལོགས་ནས་ཨ་ནི་གལ་ཆེ་ཤོས་དེ་སངས་རྒྱས་བཅོམ་ལྡན་འདས་ཀྱིས་ག་དུས་ཡིན་ནའི་འདི་བཀའ་གནང་འདུག་སྡིག་པ་ཅི་ཡང་མི་བྱ་ཞིང་། དགེ་བ་ཕུན་སུམ་ཚོགས་པར་སྤྱོད། རང་གི་སེམས་ནི་ཡོངས་སུ་བཏུལ། འདི་ནི་སངས་རྒྱས་བསྟན་པ་ཡིན་ཟེར་ནས་སངས་རྒྱས་བཅོམ་ལྡན་འདས་ལ་རྗེས་སུ་ཞུགས་མཁན་ཅིག་མ་ཡིན་ན་སངས་རྒྱས་བཅོམ་ལྡན་འདས་བཀའ་སློབ་གནང་བཞག་པ་དེ་ཉན་དགོས་ཤེས་རེད་བ། ད་མཆོད་པའི་ནང་ནས་སྒྲུབ་པའི་མཆོད་པ་མཆོག་ཡིན་གསུངས་རེད། ད་ང་རང་ཚོ་དུས་དྲན་ཞུས་ནས་ཨ་ནི་སངས་རྒྱས་བཅོམ་ལྡན་འདས་ག་ཚོད་རེད་ཀྱི་མཛད་པ་ཚོ་ཕར་དྲན། ཨོ་དེ་བཞིན་ང་རང་ཚོ་ཕན་པ་ཞིག་དགོས་ཀྱི་ཡོད་རེད་བ། འོ་ན་ཕན་པའི་ནང་ཕན་ཆེ་ཤོས་འདི་ད་སངས་རྒྱས་བཅོམ་ལྡན་འདས་ཀྱིས་སྡོམ་སྐྱོན་གནང་བྱས། ཨ་ནི་རང་གི་ཡ་མཆོད་པ་ཕུལ་བཞག་པའི་ནང་མཆོད་པའི་མཆོག་ཏུ་གྱུར་པ་དེ་སྒྲུབ་པའི་མཆོད་པ་ཡིན་གསུངས་རེད། སྒྲུབ་པའི་མཆོད་པ་བྱས་པ་ཡིན་ན་ང་རང་ཚོས་སངས་རྒྱས་བཀའ་གནང་བཞག་པ་དེ་ལག་ལེན་བསྟར་ཡ་དེ་རེད། ད་ལག་ལེན་ག་རེ་བསྟར་དགོས་རེད། དེའི་སྐབས་ད་ས་ག་ཟླ་བའི་ཚེས་པ་15་སྐབས་ག་རེ་བྱེད་དགོས་རེད་ཟེར་ནས། ད་དེ་ལ་ངས་སྟབས་བདེ་པོ་རེ་བྱས་ནས་འདི་ཞུ་གི་ཡིན། དོན་ཚན་གསུམ་འདྲ་པོ་ཅིག་ཞུ་ཡིན། ད་དོན་ཚན་དང་པོ་དེ་བྱུང་གསུམ་བྱུང་ན་ནི་ཨ་ནི་ཐེག་ཆེན་གསོ་སྦྱོང་བཞེས་ཐུབ་དེ་དཔེ་ཡག་པོ་ཡོད་རེད། ཐེག་ཆེན་གསོ་སྦྱོང་དེ་བྱས་ནས་ཐེག་ཆེན་གསོ་སྦྱོང་བཞེས་མཁན་ཚོ་ཡིན་པ་ཡིན་ན་ཞོགས་ཀ་ཆུ་ཚོད་4་པ་ནས་བཞེངས་བྱས་གང་ལྟར་ཕྱེད་དང་ཕྱེད་ཀའི་གོང་ལ་ཡང་ཐེག་ཆེན་གསོ་སྦྱོང་བཞེས་ཚར་བ་གནང་ན་ཡག་པོ་ཡོད་རེད། གང་ལྟར་ཡིན་ད་དེ་ཆུ་ཚོད་4་དང་ཕྱེད་ཀ་ནས་ད་དབུ་འཛུགས་གནང་དགོས་ཡོད་རེད། ད་ཐེག་ཆེན་གསོ་སྦྱོང་དེ་བཞེས་ན་འོང་དུ་བཞེས་ནས་ད་གང་ལྟར་ཡིན་དེ་ཆུ་ཚོད་24་གི་སྡོམ་པ་ཆགས་བསྡད་ཡོད་རེད། ད་དེ་ཐེག་ཆེན་གསོ་སྦྱོང་བཞེས་སྟངས་དེ་མཁྱེན་གྱི་མེད་པ་ཡིན་ན་ནི་ཨ་ནི་ཐོག་མར་ཅིག་བླ་མའི་སྐུ་མདུན་དུ་བཞེས་དགོས་ཡོད་རེད། ཨ་ནི་དེ་ནས་སོ་སོ་རང་གིས་བཞེས་ཆོག་ཡོད་རེད། རྟེན་གྱི་དྲུང་བཞེས་ཆོག་ཡོད་རེད། ད་ཨ་ལས་འདུག་ཅིག་དང་པོ་དེ། ད་ལེ་ཚན་གཉིས་པ་དེ་ལ་ཨ་ནི་ཅིག་སྨོན་སེམས་ཆོ་གས་བསྲུང་བ་ཟེར་ནས་ལེ་ཚན་གཉིས་པ་བྱས། ད་སྨོན་སེམས་ཆོ་གས་བསྲུང་བ་ཟེར་དུས་སྟབས་བདེ་པོ་ཡོད་རེད། ཁག་པོ་གང་ཡང་ཡོད་མ་རེད། ད་དེ་ང་རང་ཚོ་ད་ལྟ་ག་དུས་ཡིན་པ་ནས་སྐྱབས་མགོན་རིན་པོ་ཆེ་དེ་དེ་རིང་སང་ཡིན་པ་ནས་བཀའ་ཆོས་གནང་པའི་སྐབས་ཐེག་ཆེན་པའི་ག་ཚོད་ད་ལྟ་སྨོན་སེམས་ཆོ་གས་བསྲུང་ཡ་དེ་ཡང་སེམས་བཀའ་གནང་གི་འདུག་བ། ཨོ་ད་སྨོན་སེམས་ཆོ་གས་བསྲུང་ཡ་དེ་ལ་ཡ་ ཅིག་ག་ཚོད་ད་སོ་སོའི་རྒྱས་བསྡུས་ག་རེ་ཡོང་ཆོག་གི་རེད། སོ་སོའི་དེ་སོ་སོའི་གི་ད་ག་ན་ཡིན་གནས་སྟངས་ལ་གཞིགས་ནས་གནང་ཆོག་རེད། ད་ཅིག་མཉམ་སྐྱེད་ཟེར་བ་ཞིག་གནང་བ་ཡིན་ན་མཉམ་སྐྱེད་ཟེར་མཁན་ཡོད་མ་རེད། ད་ལས་ཅིག་སོ་སོའི་ནམ་རྒྱུན་ཅིག་ད་དུས་ཚོད་ཞེ་པོ་ཅིག་ཞལ་འདོན་རབས་བྱས་དེ་འདྲ་ཞིག་བྱས་བསྡད་པ་ནི་གཟུགས་པོ་ཐང་ཆད་འགྲོ་རེད། ཅིག་སྐྱབས་འགྲོ་སེམས་བསྐྱེད་འདྲ་པོ་ཅིག་གནང་། དེ་ནས་ཅིག་སྐྱབས་འགྲོ་སེམས་བསྐྱེད་དེ་གནང་ཚར་ནས་ཨ་ནི་དེའི་རྗེས་ལ་ད་ལྟ་དེ་ག་ཚོད་རེད། ལྟ་བ་བཀའ་རྟགས་ཀྱི་ཕྱག་རྒྱ་བཞི་དེའི་རྗེས་ཟློས་གནང་། འདུ་བྱེད་ཐམས་ཅད་མི་རྟག་པ། ཟག་བཅས་ཐམས་ཅད་སྡུག་བསྔལ་བ། ཆོས་ཐམས་ཅད་སྟོང་ཞིང་བདག་མེད་པ། མྱ་ངན་ལས་འདས་པ་ཞི་བའོ་ཞེས་ནས་མ་གཞི་ངས་ཟུར་དུ་འདི་མར་བྲིས་བྱས་ང་འདི་ཨ་ཅག་པ་སངས་ལ་ཕར་ཕུལ་གྱི་ཡིན། རྣམ་པ་ཚོ་ཅིག་ཡིག་ཐོག་ནས་བཟོས་ཡོད་པ་ཞིག་ངས་ཕར་ཅིག་བཟོ་གི་ཡིན། འོ་ལྟ་བ་བཀའ་རྟགས་ཕྱག་རྒྱ་བཞི་འདི་ཅིག་གནང་བ་ཡིན་ན་འདི་སྡོམ་ཆེན་པོ་ཞེ་པོ་ཅིག་རེད། སངས་རྒྱས་བཅོམ་ལྡན་འདས་བཀའ་གནང་བཞག་པ་ཅིག་རེད་ལ། འདི་ངེས་འབྱུང་བསམ་པ་གཙོ་བོ་དེ་ཆོས་བྱེད་ཀྱི་བསམ་པ་སྤུས་དག་པོ་སྐྱེ་ཡག་གི་ཆོས་ཉམས་བྱེད་ཀྱི་ཨ་ནི་ཅིག་ག་ཚོད་ཞིང་ཁའི་གི་དེ་ད་ཞིང་ཁའི་གི་རྨང་དེ་བཏིང་བའི་སུ་ཆགས་འགྲོ་ཡོད་རེད། འོ་འདུག་བྱས་ནས་ལྟ་བ་ཕྱག་རྒྱ་བཞི་དེ་དགོངས་པ་ཅིག་བཞེས། ཨ་ནི་ཚིག་རྐང་བཞི་མ་གཏོགས་མི་འདུག་བ། འོ་འདི་རེ་རེ་ལ་མི་རྟག་པ་དྲན་ཡག་ཨ་ནི་སྡུག་བསྔལ་བ་དྲན་ཡག་ད་འཁོར་བའི་སྡུག་བསྔལ་དྲན་ཡག་དེ་ནས་ཨ་ནི་སྟོང་པ་དང་བདག་མེད་ཟེར་ལབ་པ་ཡིན་ན་ད་ཡང་ཅིག་ག་ཚོད་རེད། སྟོང་པ་དང་བདག་མེད་ཟེར་དུས་ཙམ་ལ་ད་སྟོང་ཉིད་ལྟ་བ་གོ་བ་རུ་བརྗོད་པ་ཡིན་ན་ནི་ཡག་པོ་རེད། འོ་འདི་དགོངས་པ་བཞེས་རྒྱུ་རེད། སྟོང་ཉིད་ལྟ་གོ་བ་མེད་པ་ཐུགས་དགྱེས་རང་ཡོད་མ་རེད། ད་གང་ལྟར་ཡིན་སངས་རྒྱས་བཅོམ་ལྡན་འདས་ཀྱིས་སྟོང་པ་ཉིད་ཀྱི་ལྟ་བ་དེ་གལ་ཆེན་པོ་ཞེ་པོ་ཅིག་བཀའ་གནང་གི་ཡོད་རེད། འོ་ད་དེ་ངས་བད་ག་རེ་ཟེར་རིང་པོ་མི་ཐོགས་པ། ངའི་རྒྱུད་ལ་སྟོང་ཉིད་ལྟ་བ་དེ་རྒྱུད་ལ་སྐྱེ་བར་ཤོག་བསམ་པར་དེ་འདྲ་ཞིག་ནས་དགོངས་པ་བཞེས་ན་ད་ཕལ་ཆེར་ཨ་རེད། ད་དེ་ག་ཞིག་གི་འགྲིག་ཡོད་རེད། འདི་ནི་མྱ་ངན་ལས་འདས་པ་ཞི་བའོ་ཟེར་ནས་འོ་འདུག་བྱས་ནས་ད་འཁོར་བ་ལས་དེ་འདྲའི་ཉམས་ལེན་ཞིག་བྱས་པ་ན་འཁོར་བ་ལས་གཏན་དུ་ཐར་པའི་ཨ་ནི་ཅིག་ག་ཚོད་རེད། སྡུག་བསྔལ་ཉེ་བར་ཞི་བའི་ཉེར་ཞི་ཟེར་ནས་ད་འཁོར་བ་ལས་གཏན་དུ་ཐར་པ་ཁོའི་འཇིགས་སྐྲག་མཐའ་དག་ལས་ཕར་ཐར་འགྲོ་ཡ་ཞིག་འདི་ཆགས་ཀྱི་ཡོད་རེད། འོ་འདི་དགོངས་པ་བཞེས། ཡང་མྱ་ངན་ལས་འདས་པ་ཞི་བའོ་ཞེས། ད་འདིའི་རྗེས་ལ་ཨ་ནི་ཅིག་ག་ཚོད་བྱང་ཆུབ་སེམས་ཁྱུ་དགོངས་པ་བཞེས། བྱང་ཆུབ་སེམས་ད་བྱང་ཆུབ་སེམས་དགོངས་པ་བཞེས་སུ་འདི་རེད། ད་སེམས་པ་བཟང་པོ་བྱས་བསམ་པ་འདི་གཅིག་པོ་མ་རེད། སེམས་ཅན་ཐམས་ཅད་དོན་དུ། ཨ་ནི་སེམས་ཅན་ཐམས་ཅད་སྡུག་བསྔལ་ལས་གཏན་དུ་བྲལ་བ་དང་བདེ་བ་མཐར་ཐུག་ལ་འགོད་པའི་ཆེད་དུ། བདག་ཨ་ནི་སངས་རྒྱས་གོ་འཕང་ཐོབ་པར་ཤོག་ཟེར་ནས་གཏམ་དུ་ཞེས་ནས་སྒོམ་རྒྱུ་རེད། ལན་འདོད་ཚུན་ཆད་ལ་མེད་ནས་གནང་ཞིང་འགྲིག་ཡོད་རེད། འོ་ད་དེ་ལ་ཨ་ནི་ཅིག་སོ་སོའི་མདུན་གྱི་མ་གཞི་དེ་ཡ་གི་སྒོ་ལ་ཡ་སྐྱབས་འགྲོ་སེམས་བསྐྱེད་ཅིག་གནང་བ་ཞིག་རེད་བ། དེ་ང་རང་ཚོ་དེ་འགོ་མ་བཙུགས་གོང་ནས། འོ་འདི་སྐུ་ཕྱག་ཕུལ་དགོས་ཡ་དང་ད་གཙང་སྦྲ་བྱེད་དགོས་ཡ་དང་འདི་སྐུ་ཕྱག་ཕུལ་དགོས་ཡ་དང་མཆོད་མེ་ཕུལ་ཡ་དང་། འོ་དེ་ག་ནང་བཞིན་ཨ་ནི་ཡོན་ཆབ་ཕུལ་ཡ་དང་སྤོས་ཕུལ་ཡ་དང་དེ་ག་ཆ་ཚང་ཞིག་གནང་བྱས་ཨ་ནི་དེ་ནི་མང་གི་ཁ་སོ་སོ་སོའི་ཅིག་བཞུགས་གདན་ག་རེ་ཡིན་མིན་དེ་འདྲ་ཅིག་ག་ལ་ཡ་བཞུགས་བྱས་ཨ་ནི་སྐྱབས་འགྲོ་སེམས་བསྐྱེད་གནང་ཡ་ནས་ཕྱིན་ཅིག་གནང་བ་ཞིག་རེད་བ། འོ་འདུག་ཕྱིན་ཆ་ཚང་ཞུས་པ་བྱས། ད་དེ་ནི་ངས་ཐེངས་ཤིག་གོང་དུ་ཞུས་པ་དེ་ཚོ་དེ་མ་དེ་ཡོད་བྱས། ད་བྱང་ཆུབ་སེམས་སྒོམ་པའི་སྐབས་ད་ནི་ད་ཡ་གི་དེ་ཡ་གི་ད་སྐྱབས་འགྲོ་སེམས་བསྐྱེད་གནང་པའི་སྐབས་ལ་སོ་སོའི་མདུན་གྱི་ནམ་མཁའ་ལ་ད་གང་ན་ཡིན་སྟོན་པ་ཐུབ་པའི་དབང་པོ་དང་གོང་ས་སྐྱབས་མགོན་ཆེན་པོ་མཆོག་དང་སངས་རྒྱས་བྱང་ཆུབ་སེམས་དཔའ་ཐམས་ཅད་མདུན་ལ་འཁོད་ཡོད་དགོངས་པ་ཞིག་དང་། འོ་ད་ང་རང་ཚོ་བོད་རིགས་ཚོ་ཡིན་པ་ཡིན་ན་ནི་ཨ་ནི་ཅིག་སློབ་དཔོན་རིན་པོ་ཆེ་ཞེ་པོ་ཅིག་གི་དྲིན་ཆེན་པོ་རེད། སློབ་དཔོན་རིན་པོ་ཆེ། འོ་སློབ་དཔོན་རིན་པོ་ཆེ་དང་ཨ་ནི་མཁན་ཆེན་ཞི་བ་འཚོ་དང་། འོ་དེ་ག་ནང་བཞིན་བྱས་ནས་ཆོས་རྒྱལ་ཁྲི་སྲོང་དང་། ད་དེ་ནས་བྱས་ནས་ས་སྐྱ་གི་ས་ཆེན་ཀུན་དགའ་སྙིང་པོ་ས་སྐྱ་པཎྜི་ཏ་བྱས་ནས་འོ་བྱོན། ད་དེ་ནས་འདི་དེ་བཀའ་བརྒྱུད་བྱས་པ་ཡིན་ན་ཨ་ནི་མར་མི་དྭགས་གསུམ་བྱས་ནས་རྗེ་བཙུན་མར་པ་རྗེ་བཙུན་མི་ལ་དྭགས་པོ་ལྷ་རྗེ་ཟེར། འོ་དེ་འདི་བཀའ་བརྒྱུད་ཀྱི་བསྟན་འཛིན་གྱི་སྐྱེས་བུ་ཐམས་ཅད་དགོངས་པ་བཞེས་ཡ། ད་དེ་ནས་ཅིག་བཀའ་གདམས་ནས་བྱས་པ་ཡིན་ན་ཨ་ནི་ཅིག་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་འབྲོམ་སྟོན་རྒྱལ་བའི་འབྱུང་གནས་ལྷག་པར་དུ་ང་ཚོ་བཀའ་དྲིན་ཆེན་པོ་རེད་བོད་རིགས་ཚོ་ལ། དེ་ནས་ཨ་ནི་སྤོང་བ་ལེགས་པའི་ཤེས་རབ་ཞིག་འོ་དེ་ཨ་ནི་བཀའ་གདམས་གསར་མ་ལ་བྱས་པ་ནི་རྗེ་རིན་པོ་ཆེ་རྒྱལ་ཚབ་རིན་པོ་ཆེ་མཁས་གྲུབ་རིན་པོ་ཆེ་བྱས། འོ་འདུག་བྱས་ཨ་ནི་དེ་ནས་ཅིག་ག་རེ་རྒྱལ་བ་རིན་པོ་ཆེ་སྐུ་ཕྲེང་རིམ་བྱོན་ཐམས་ཅད། པཎ་ཆེན་རིན་པོ་ཆེ་སྐུ་ཕྲེང་རིམ་བྱོན་ཐམས་ཅད་འདུག་བྱས་ནས་ད་དགོངས་པ་བཞེས་རྒྱུ་རེད། འོ་འདུག་བྱས་ནས། ད་འདི་བྱས་ནས། ཅིག་ད་ག་ད་ཡིན་འདུག་བྱས་ཨ་ནི་དེ་ནས། ཅིག་ག་ཚོད་དེ་ཚོ་དགོངས་པ་བཞེས་པ་ཙམ་དུ་མ་ཟད་ཁོ་རང་ཚོ་དཔེ་ཐུགས་བརྩེ་བའི་བདག་ཉིད་དེ་འདྲ་ཅིག་དགོངས་པ་བཞེས། འོ་ད་ང་རང་ཚོ་དཔེ་ད་བུ་ཅིག་བུ་གཅིག་པའི་མ་ཡིས་ཨ་ནི་བུ་དེ་དཔེ་ཅིག་ནད་དྲག་པོས་བཏབ་པར་བྱུང་པ་ཡིན་ན་ཨ་ནི་མ་དེ་དཔེ་ཅིག་སེམས་ཀྱིས་མ་བཟོད་ནས་བུའི་གདོང་པ་ལ་ཏོག་ཏེ་གང་དྲག་དགོངས་རབ་ཅན་བརྩེ་བས། འོ་འདི་ནང་བཞིན་སངས་རྒྱས་བྱང་ཆུབ་སེམས་དཔའ་ཐམས་ཅད་ང་རང་ཚོ་ལ་ཡ་བུ་གཅིག་པའི་མ་ཡིས་ཇི་ལྟར་འབད་ཁོ་རང་སྐྱོང་བདག་དང་བརྩེ་བའི་ངང་ནས། དཔེ་ཁོ་ནི་འདུག་བྱས་ནས་གཟིགས་ཞུ་བ་ནང་བཞིན་བྱས་ནས་གཟིགས་པ་ཞིག་འོང་དེ་འདྲ་ཞིག་དགོངས་པ་ཞིག་དེ་འདྲ་གནང་ཐུབ་པ་ཡིན་ན་ང་རང་ཚོ་སྐྱབས་འགྲོ་བརྟན་པོ་ཆགས་ཀྱི་རྟེན་འབྲེལ་ཡོད་རེད། དགེ་མཚན་ཡོད་རེད། ད་ ད་དེ་ནས་སེམས་བསྐྱེད་ཡུལ་བྱེད་པ་སོ་སོའི་མཐའ་འཁོར་ཉིད་ལ་དྲིན་ཆེན་ཕ་མ་གཉིས་བྱས། སོ་སོའི་ནང་མི་བཟའ་ཚང་བུ་ཕྲུག་བྱས་ནས་སེམས་ཅན་ཐམས་ཅད་སེམས་ཅན་གཅིག་ཀྱང་མ་ལུས་པ་སེམས་ཅན་ཐམས་ཅད་རང་གི་མཐའ་འཁོར་ལ་ཡོད་དགོས་རེད་པ་བྱེད་ད། འོ་ད་སེམས་ཅན་དེ་ཚོ་ལ་ཡིན་པ་ཡིན་ནའི་ད་དཔེ་ཁོ་རང་ཅིག་སྐྱབས་དང་མགོན་རེ་བ་བརྒྱབ་ས་དེ་ང་མ་གཏོགས་མི་འདུག་བསམ་པ་རབ་བྱེད་ད། འོ་ད་ངས་དེ་ཚོའི་སྡུག་བསྔལ་ལ་མ་བསྐྱབས་ན་སུས་བསྐྱབས་ཟེར། དེ་ཚོ་ང་ལ་མ་རེ་ན་སུ་ལ་རེ་བསམ་པ་རབ་བྱེད་དེ་འདྲའི་ཅིག་གི་བརྩེ་བ་དུང་དུང་པའི་བསམ་པ་ཅིག་གིས་བུ་གཅིག་པའི་མ་ཡིས་ཨ་ནི་རང་གི་བུ་ལ་ཇི་ལྟར་བརྩེ་བ་བཞིན་དུ་ཨ་ནི་དེ་འདྲའི་ཅིག་གི་ཚུལ་སྒྲུབ་བཞིན་རང་གི་སེམས་ཅན་ཐམས་ཅད་ལ་འདུག་བྱས་ནས་ལྟ་ཐུབ་ཡ་བྱུང་། དེ་འདྲའི་ཅིག་ཉམས་པ་ཞིག་གནང་དགོས་ཡོད། ད་ང་རང་ཚོ་ཅིག་ག་ཚོད་རེད་དེ་ཡོང་གི་འདུག་བ། ཏེས་ཏེས་ཏེ་ར་ཅིག་ག་ཚོད་ཅིག་འཐེན་འཁྱེར་རེད་པ་དེ་འདྲས་དང་ཅིག་ཡོང་གི་འདུག་བ། ད་དེ་ཚོ་ད་ག་ད་ག་རེ་ཡིན་ནའི་མིན་ནའི་ང་རང་ཚོ་ཐ་མལ་པ་ཡིན་དུས་ཙམ་པ་ལ་དེ་འདྲས་ཡོང་གི་འདུག་བ། ཕྱོགས་རིས་བྱས་དང་ད་དེ་ཡག་གི་མ་རེད། དེ་འདྲས་བྱས་ད་ག་ན་སེམས་ཅན་ཐམས་ཅད་དེ་ཚུད་ཐུབ་པ་དགོས་ཀྱི་ཡོད་རེད། ད་དེ་ཚོ་བལྟས་ཨ་བསམ་པ་རུ་ཅིག་དང་དེ་འདྲའི་རྩ་བ་ཉིད་ནས་དགོངས་པ་བཞེས་ཡོད་མ་རེད། ད་གྲ་མ་འགྲིག་ག་གང་དང་གང་ཅིག་ག་སུ་རེད། བསྟན་པའི་གི་དགྲ་བོ་ཡིན་པ་ཡིན་ནའི་དཔེ་སྙིང་རྗེ་བསམ་པ་རུ་བཞིན་སོ་སོའི་སྟེང་ནས་ཚུད་ཐུབ་པ་ཞིག་སྙིང་རྗེ་གི་ཨ་ནི་དམིགས་ཡུལ་ཚུད་ཐུབ་པ་ཞིག་དགོས་ཀྱི་ཡོད་རེད། འོ་འདུག་བྱས་ད་འདི་བྱས། བྱས་ད་ཅི་ངས་འཕྲོ་དུ་ཞུས་པ་ན་ཨ་ནི་དེ་ནས་ཅིག་ག་ཚོད་རེད། བྱུང་ན་ཐོས་བྱུང་གསོ་སྦྱོང་བཞེས་བྱས། དེ་ནས་མ་བྱུང་བ་ནི་སེམས་བསྐྱེད་ཀྱི་སྡོམ་པ་ཅིག་བཞེས་ཐུབ་ན་དཔེ་ཡག་པོ་རེད། སེམས་བསྐྱེད་སྡོམ་པ་རྒྱལ་བ་རིན་པོ་ཆེ་ག་དུས་ནས་གནང་ཡ་དེ་རེད་བ། ད་དེ་གནང་ཡ་དེ་ལ་སྔོན་འགྲོའི་ཆ་རྐྱེན་འདྲ་པོ་དེ་ལ་ལམ་གྱི་གཙོ་བོ་རྣམ་པ་གསུམ་བྱས། ལམ་གྱི་གཙོ་བོ་རྣམ་པ་གསུམ་དེ་ལ་ངེས་འབྱུང་བསམ་པ་དེ་ངས་ད་ཞུས་ཡིན་པ། ཕྱག་རྒྱ་བཞི། ལྟ་བ་བཀའ་དང་ཕྱག་རྒྱ་བཞི། འདུས་བྱས་ཐམས་ཅད་མི་རྟག་པ། ཟག་བཅས་ཐམས་ཅད་སྡུག་བསྔལ་བ། ཆོས་ཐམས་ཅད་སྟོང་ཞིང་རྟག་པ། མྱ་ངན་ལས་འདས་པ་ཞི་བའོ་ཞེས། ད་དེ་ནས་འདི་ད་བྱང་ཆུབ་སེམས། བྱང་ཆུབ་སེམས་ཀྱི་ཚུལ་འདྲ་པོ་དེ་ལ་ཨ་ནི། ད་འདི་ག་ཚོད་རེད། སེམས་ཅན་ཐམས་ཅད་སྡུག་བསྔལ་མཐའ་དག་ལས་བྲལ་བ་དང་བདེ་བ་མཐར་ཐུག་ལ་འགོད་པའི་ཕྱིར་དུ་བྱས། ཨ་ནི་ང་བར་དུ་སངས་རྒྱས་གོ་འཕང་ཐོབ་པར་ཤོག་བསམ་པ་སེམས་པ་གཏིང་ནས་ཅིག་སྒོམ། འོ་ནི་སྒོམ་བཞག་པ་དེ་ཨ་ནི་སོ་སོའི་གི་སྙིང་ག་ལ་བའི་ཀུན་གྱི་ག་ཚོད་རེད། ཟླ་དཀར་དཀར་པོ་རྩེ་གཅིག་ཏུ་གྱུར་སོང་། རྩེ་གཅིག་པ་ཅིག་ཏུ་གྱུར་སོང་དགོངས། ད་དེ་ནས་ཨ་ནི་སྟོང་པ་ཉིད་ལྟ་བ། སྟོང་པ་ཉིད་ལྟ་བ་ཅིག་ག་ཚོད་རེད། དེ་ལ་ཨ་ནི་ཚིགས་བཅད་འདི། སྨྲ་བསམ་བརྗོད་མེད་ཤེས་རབ་ཕ་རོལ་ཕྱིན། མ་སྐྱེས་མི་འགག་ནམ་མཁའི་ངོ་བོ་ཉིད། སོ་སོ་རང་རིག་ཡེ་ཤེས་སྤྱོད་ཡུལ་པ། དུས་གསུམ་རྒྱལ་བའི་ཡུམ་ལ་ཕྱག་འཚལ་ལོ། ཞེས་ད་ནི་ཚིགས་བཅད་འདི་ལན་གསུམ་གསོལ། ཏདྱ་ཐཱ། ག་ཏེ་ག་ཏེ། པཱ་ར་ག་ཏེ་པཱ་ར། སམ་ག་ཏེ་བོ་དྷི་སྭཱ་ཧཱ། ཐལ་མོ་བདུན་བདུན་ལ་ད་སྟོང་ཉིད་སློབ་སྦྱོང་ལ་དེ་གནང་ཡོད་པ་ཡིན་ན་ནི་ཨ་ནི་སྟོང་ཉིད་ལྟ་བ་ཁྱུག་སྒོམ་ན། སྟོང་ཉིད་ལྟ་བ་ད་གི་སློབ་སྦྱོང་ལ་གནང་མེད་པ་སྟོང་ཉིད་ལྟ་བ་ཟེར་མཁན་ཅིག་བློར་གལ་ཤར་རེ་མི་འདུག་ན་ཐུགས་རྗེ་ཡོད་མ་རེད། ད་ཨ་རེ་ཚིགས་བཅད་ཅིག་དཔེ་རྩ་ཆེན་པོ་རེད། འདི་མ་འདོན་གནང་བྱས། ཨ་ནི་སྡོམ་དུ་སངས་རྒྱས་བཅོམ་ལྡན་འདས་དང་ད་ག་ནང་གི་སངས་རྒྱས་བྱང་ཆུབ་སེམས་དཔའ་རྣམས་བོད་ཀྱི་ལྷག་པར་དུ་ཡང་ཨ་ནི་རྒྱ་གར་གྱི་དཔེ་གྲུབ་17གྱིས་མཚོན་པའི་བོད་ཀྱི་ཨ་ནི་སྐྱེས་བུ་དམ་པ་ཚོ། ས་དགེ་བཀའ་རྙིང་རིས་སུ་མ་ཆད་པའི་སྐྱེས་བུ་དམ་པ་ཚོས་ཨ་ནི་སྨྲ་བསམ་བརྗོད་མེད་ཤེས་རབ་ཕ་རོལ་ཕྱིན་ཟེར་འདིའི་ངོས་ནས་ཨ་ནི་སྟོང་ཉིད་ལྟ་བ་སྒོམ་པ་དེ་གནང་ཡོད་རེད། དེ་ལྟ་བུའི་སྟོང་པ་ཉིད་ལྟ་བ་དེ་ངའི་རྒྱུད་ལ་སྐྱེ་བར་ཤོག་དབང་བྱས། ད་རིང་པོ་མ་ཐོགས་པ་དེ་ངའི་རྒྱུད་ལ་སྐྱེ་བར་ཤོག་དབང་བྱས། འོ་འདི་ལྟ་བུའི་བསམ་པ་བཟང་པོ་ད་སྟོང་ཉིད་ལྟ་བ་དངོས་གཞི་སློབ་སྦྱོང་ལ་གནང་ཡོད་ན་ནི་སྟོང་ཉིད་ལྟ་བ་དེ་འོ་ད་ངའི་རྒྱུད་སྟོང་ཁྱུག་སྒོམ་བཞག་པ་དེ་ཨ་ནི་རྡོ་རྗེ་དཀར་པོ་རྩེ་ལྔ་པ་ཅིག་ཏུ་གྱུར་སོང་དྲན། འདི་ཟླ་དཀར་ཉ་གང་བ་འདི་སོ་སོའི་སྙིང་གར་འཁོད་པའི་ཟླ་དཀར་ཉ་གང་བ་འདི་གི་དབུས་ལ་ཡང་འགྲེང་ཐབས་སུ་འཁོད་སོང་དྲན། འོ་ད་དེ་ལ་ཡང་ཐམས་ཅད་གནས་འཇུག་གི་སེམས་བསྐྱེད་པ་གསུང་གི་ཡོད་རེད། སུས་ད་དེ་འོ་འདི་ཡག་པོ་ཅིག་དགོངས་པ་བཞེས་ཚར་ནས་སོ་སོའི་སྙིང་ག་ལ་ཡོད་པའི་ཟླ་བ་རྡོ་རྗེ་དེ་ཨ་ནི་གྲངས་ལས་འདས་པ་ཅིག་སྤྲོས་ནས་སྙིང་རྗེ་སེམས་ཅན་ཐམས་ཅད་ལ་སྙིང་རྗེ་གིས་མ་བཟོད་ནས་སྙིང་རྗེ་གིས་ཀུན་ནས་བསླངས་ནས་རང་གི་རྒྱུད་བསྐུལ་ནས་སོ་སོའི་སྙིང་ག་ལ་ཡོད་པའི་ཟླ་བ་རྡོ་རྗེ་གྲངས་ལས་འདས་པ་ཞིག་སྤྲོས་བྱས། ཨ་ནི་སྤྲོས་བྱས་པའི་ཟླ་བ་རྡོ་རྗེ་ཆ་གཅིག་སོ་སོའི་གི་ཨ་མ་ལགས་ཁོག་པ་ལ་ཞུགས་སོང་དྲན། ཆ་གཅིག་སོ་སོའི་པཱ་ལགས་ཁོག་པ་ལ་ཞུགས་སོང་དྲན། འོ་ཆ་གཅིག་དེ་དེ་བཞིན་དུ་བྱས་ནས་སེམས་ཅན་རེ་རེ་ཁོག་པར་ཕར་ཞུགས། སོ་སོའི་གི་བཟའ་ཚང་བུ་ཕྲུག་ནང་མི། འོ་སེམས་ཅན་གཅིག་ཀྱང་མ་ལྷག་པ་དམྱལ་བ་ཡི་དྭགས་དུད་འགྲོ་ལྷ་ལྷ་མ་ཡིན་བྱས་ནས་འོ་ད་ཅིག་སེམས་ཅན་གཅིག་ཀྱང་མ་ལྷག་པ་དེ་ཚོ་རེ་རེ་ཁོག་པ་ཟླ་བ་རྡོ་རྗེ་ཆ་རེ་རེ་ཞུགས་སོང་དྲན། ད་ཞུགས་ནས་སེམས་ཅན་ཐམས་ཅད་སྡུག་བསྔལ་ལས་བསྐྱབས་པའི་དང་། འོ་བདེ་བ་མཐར་ཐུག་ཏུ་འགོད་པའི་གི་ད་བག་ཆགས་ཁྱད་པར་ཅན་བཞག་ཐུབ་པ་བྱུང་སོང་དྲན། དགའ་བ་སྒོམ། འོ་དེ་ལྟ་བུའི་དགའ་བ་སྒོམ་པ་འདིའི་ངང་ནས་བྱུང་བྱུང་ན་ནི་ཡ་ཅིག་ག་ཚོད་རེད་ཡ་གི་མཆོད་གཤོམ་སྐུ་མདུན་ལ་ཡ་ཞལ་ཡ་བཞེངས་བྱས་སོ་སོ་ལ་སེམས་ཅན་ཐམས་ཅད་མཉམ་དུ་བྱས་བྱས། སངས་རྒྱས་བྱང་ཆུབ་སེམས་དཔའ་ཐམས་ཅད་མདུན་འཁོད་པ་དེ་ལ་ཡང་སྐུ་ཕྱག་ཕུལ་གྱི་ཡོད། སྐུ་ཕྱག་གསུམ་ཕུལ། ད་སྐུ་ཕྱག་གསུམ་ཕུལ་གཙོ་བོ་ག་རེ་བྱེད་ཀྱི་ན། ཨ་ནི་ངས་ཐེག་པ་ཅིག་ག་ཚོད་རེད། སྨོན་སེམས་ཆོ་གས་གསུང་གི་ཡིན། བྱང་ཆུབ་སེམས་དཔའི་སྡོམ་པ་ལེན་གྱི། ད་བྱང་ཆུབ་སེམས་དཔའི་སྡོམ་པ་དངོས་གཞི་བྱེད་ཀྱི་མ་རེད། ད་བྱང་ཆུབ་སེམས་དཔའི་སྡོམ་པའི་ཕྱོགས་མཐུན་ཆགས་འགྲོ་རེད་བ། སྨོན་སེམས་ཆོ་གས་གསུང་བྱས་ནས། འོ་ད་དེ་ལ་ནི་ཅིག་ག་རེ་ཡར་བཞེངས་སྐུ་ཕྱག་གསུམ་ཕུལ། སྐུ་ཕྱག་གསུམ་ཕུལ་ས་ཕུལ་ཡུལ་དེ་སངས་རྒྱས་བྱང་ཆུབ་སེམས་དཔའ་ཐམས་ཅད་བྱས། ཨོ་ད་ཕུལ་མཁན་དེ་ཁྱེད་རང་དང་སོ་སོའི་དྲིན་ཆེན་ཕ་མ་གཉིས། ཨོ་སོ་སོའི་ནང་མི་བཟའ་ཚང་བུ་ཕྲུག་སེམས་ཅན་ཐམས་ཅད་མཉམ་དུ་བྱས་ཕུལ་གྱི་ཡོད་དྲན། ཁྱེད་རང་གིས་སེམས་ཅན་ཐམས་ཅད་ལ་གང་ལྟར་ཡིན་གཞེན་སྐུལ་བྱས་ནས། ཨ་ནི་གཞན་སེམས་ཅན་ཐམས་ཅད་ཁྱེད་རང་མཉམ་དུ་སྡོམ་པ་ལེན་གྱི་ཡོད་ཅེས་འདུག་དགོངས་པ་བཞེས། ཨོ་ཡ། ད་དེ་བྱས་ནས་ཨ་ནི་སོ་སོའི་གལ་སྲིད་ཡང་ཞབས་པུས་སོ་པུས་མོ་ན་གི་མེད་པ་འདྲ་པོ་དེ་འདྲས་དང་དེ་འདྲས་ཅིག་སྐུ་གཟུགས་ཐང་ཐང་ཡིན་པ་ཡིན་ན་ནི། ཨ་ནི་ཞབས་ཀྱི་ག་སོ་ད་པུས་མོའི་ལྷ་ང་གཡས་པ་དེ་ས་ལ་བཙུགས། འོ་ཙོག་ཙོག་བྱས་ནས་བཞུགས། ད་ཡང་དེ་འདྲ་བྱས་ནས་ཞབས་མ་བདེ་བ་དེ་འདྲ་ཡོད་པ་ཡིན་ན་ནི། སྐྱིལ་ཀྲུང་བྱས་ནས་བཞུགས་ཡོད་ན་བཞུགས། ཞབས་བཀྱག་ལ་བཞུགས་ཡོད་ན་བཞུགས། ཐུག་གི་ཡོད་མ་རེད། འོ་འདི་བཞུགས་བྱས། ཨ་ནི་ཚིགས་བཅད་རྒྱུན་ལྡན་ནི་སྐྱབས་མགོན་རིན་པོ་ཆེ་སེམས་བསྐྱེད་གནང་བའི་སྐབས་ལ་ཚིགས་བཅད་གསུམ་འདོན་གནང་གི་འདུག་བ། འོ་འདི་དཀོན་མཆོག་གསུམ་ལ་བདག་སྐྱབས་མཆི། སྡིག་པ་ཐམས་ཅད་སོ་སོར་བཤགས། འགྲོ་བའི་དགེ་ལ་རྗེས་ཡི་རང་། སངས་རྒྱས་བྱང་ཆུབ་ཡིད་ཀྱིས་བཟུང་ཞེས་ནས། འོ་ད་དེ་ལ། དཀོན་མཆོག་གསུམ་བདག་སྐྱབས་མཆི་ཟེར། ང་དཀོན་མཆོག་གསུམ་སངས་རྒྱས་གོ་འཕང་མ་ཐོབ་བར་དུ་ངས་དཀོན་མཆོག་གསུམ་ལ་འབད་ཁོ་ན་ནས་འབད་ག་ཚོད་རེད་ད་རེ་ལྟོས་འབད་སྐྱབས་བཅོལ་ས་དེ་དཀོན་མཆོག་གསུམ་བྱེད་ཀྱི་ཡིན་ཞེས། སྡིག་པ་ཐམས་ཅད་སོ་སོར་བཤགས་ཟེར་ནས། འོ་ད་ང་རང་ཚོ་སངས་རྒྱས་སར་འགྲུབ་པར་བྱེད་པ་ལ་སྡིག་པ་གིས་བཀག་བསྡད་ཀྱི་ཡོད་རེད། སོ་སྡིག་པ་དེ་འབད་ཁོ་ན་དག་ཐབས་སུ་ངས་སྡིག་པ་བཤགས་ཀྱི་ཡིན་ཞེས། ཨ་ནི་འགྲོ་བའི་དགེ་ལ་རྗེས་ཡི་རང་ཟེར་ཙམ་པ་ད་ངས་སངས་རྒྱས་སར་འགྲོ་བ་ལ་འགྲོ་བའི་ནུས་པ་ཅིག་དགོས་ཀྱི་ཡོད་རེད། འོ་ད་ནུས་པ་དེ་ག་རེ་ལབ་ཀྱི་ཡིན་ན། ཨ་ནི་ཅིག་དགེ་བ་བསགས་དགོས་ཡོད་རེད། བསོད་ནམས་རྒྱ་ཆེན་པོ་བསགས་དགོས་ཡོད་རེད། ད་བསོད་ནམས་རྒྱ་ཆེན་པོ་བསགས་ཡ་ལ་སྟབས་བདེ་པོ་དེ་ལ་རྗེ་རིན་པོ་ཆེ་གིས་ཨ་ནི་འབད་པ་ཆུང་ངུས་རླབས་ཆེན་ཚོགས་སྡུད་པར། རྗེས་སུ་ཡི་རང་རྗེས་སུ་ཡི་རང་། འོ་ད་ག་ཚོད་འབད་པ་ཆུང་ངུས་རླབས་ཆེན་ཚོགས་སྡུད་པར། དགེ་ལ་རྗེས་སུ་ཡི་རང་ཐུབ་པས་གསུངས་ཞེས་ནས། འོ་ད་དགེ་བ་ལ་རྗེས་སུ་ཡི་རང་གསུངས་པ་རེད། འོ་ད་སངས་རྒྱས་བྱང་ཆུབ་སེམས་དཔའ་རྣམས་ཀྱི་དགེ་བ་བསགས་པ་དང་། འོ་ཉན་ཐོས་དང་རང་རྒྱལ་རྣམས་ཀྱི་དགེ་བ་བསགས་པ་དང་། སེམས་ཅན་གཞན་དང་གཞན་གྱི་དགེ་བ་བསགས་པ་ཐམས་ཅད། རང་གི་དགེ་བ་བསགས་པ་ཐམས་ཅད་ལ། འོ་ད་རྗེས་སུ་ན་ཡག་ལ་བསམ་རྗེས་སུ་ཡི་རང་སྒོམ། འོ་འདུག་བྱས་ན་ནི། དེ་འདྲའི་བྱས་པའི་དགོས་དོན་དེ་ག་རེ་ཞིག་ང་སངས་རྒྱས་གོ་འཕང་། སངས་རྒྱས་བྱང་ཆུབ་ཡིད་ཀྱིས་བཟུང་ཞེས་སངས་རྒྱས་གོ་འཕང་ཐོབ་པའི་ཆེད་དུ་ཡིན་དགོངས་པ་བཞེས། ད་འདི་རྗེས་ལ་ཨ་ནི། བླ་མ་རྒྱལ་བ་སྲས་བཅས་རྣམས། བདག་ལ་དགོངས་པར་མཛད་དུ་གསོལ། ཇི་ལྟར་སྔོན་གྱི་བདེ་གཤེགས་ཀྱིས། བྱང་ཆུབ་ཐུགས་ནི་བསྐྱེད་པ་དང་། བྱང་ཆུབ་སེམས་དཔའི་བསླབ་པ་ལ། དེ་དག་རིམ་བཞིན་གནས་པ་ལྟར། བདག་ཀྱང་འགྲོ་ལ་ཕན་འདོད་དོན། བྱང་ཆུབ་སེམས་ནི་བསྐྱེད་བགྱི་ཞིང་། བྱང་ཆུབ་སེམས་དཔའི་བསླབ་པ་ལ། རིམ་པ་བཞིན་དུ་བསླབ་པར་བགྱི་ཞེས་ནས། འོ་ད་ཚིགས་བཅད་འདི་ལན་གསུམ་འདོན་ན། ད་འདི་དངོས་གནས་ཅིག་ག་ཚོད་རེད། འོ་ད་སྔོན་སངས་རྒྱས་བྱང་ཆུབ་སེམས་དཔའ་རྣམས་ཀྱིས་བྱང་ཆུབ་སེམས་བསྐྱེད། ཨ་ནི་ཕར་ཕྱིན་དྲུག་ལ་སོགས་པའི་ཨ་ནི་ཐེག་པ་ཆེན་པོའི་བྱང་ཆུབ་སེམས་དཔའི་སྤྱོད་པ་ལ་སློབ། དེ་ནང་བཞིན་ཡ་ད་འདུག་བྱས་ནས་ཨ་ནི་ད་ལྟ་མངོན་པར་རྫོགས་པར་སངས་རྒྱས་ནས་སེམས་ཅན་ཐམས་ཅད་ཀྱི་དོན་རྒྱ་ཆེན་པོ་མཛད་པ་དེ་བཞིན་དུ་ང་རང་ཡིན་པ་ནི་ཨ་ནི་སངས་རྒྱས་བཅོམ་ལྡན་འདས་སངས་རྒྱས་རྣམས་འདས་པའི་སངས་རྒྱས་རྣམས་ལ་ཡང་ཁ་མིག་ཡར་ལྟ་བྱས་ནས། འོ་ད་བྱང་ཆུབ་སེམས་བསྐྱེད་ཀྱི་ཡིན། བྱང་ཆུབ་སེམས་བསྐྱེད་ནས་བྱང་ཆུབ་སེམས་བསྐྱེད་ནས་ཨ་ནི་ཕར་ཕྱིན་དྲུག་སློབ་པ་ལ་སོགས་པ་དུ་ཞིག་ཡིན་ཞེས་དམ་བཅའ་མཛད་ཅིང་། འོ་དེ་བྱས་ནས་དེ་བྱས་ཚར་བ་དང་ཨ་ནི་རྗེས་སེམས་ལ་དགའ་བ་སྒོམ། ལན་གསུམ་འདོན་པའི་གི་མཇུག་དེ་ལ་ཨ་ནི་ག་ཚོད་རེད། བདག་གིས་འགྲོ་ལ་ཕན་དང་བྱང་ཆུབ་སེམས་བསྐྱེད། བྱང་ཆུབ་སེམས་དཔའ་ལ་རིམ་པ་བཞིན་དུ་བསླབ་པར་བགྱི་གསུངས་པའི་སྐབས་ལ་ཨ་ནི་སེམས་ལ་དགའ་བ་སྒོམ། བྱང་ཆུབ་སེམས་དཔའི་སྡོམ་པ་ཐོབ་སོང་དགོངས། འོ་དེ་གནང་བའི་སྐབས་ལ་སངས་རྒྱས་དང་བྱང་ཆུབ་སེམས་དཔའ་ཐམས་ཅད་ཐུགས་དགྱེས་ནས། ཨ་ནི་སངས་རྒྱས་དང་བྱང་ཆུབ་སེམས་དཔའ་ཐམས་ཅད་ཐུགས་ཀར་ཡོད་པའི་ཟླ་བ་རྡོ་རྗེ་ད་ལྟ་ཁྱེད་རང་གིས་སྒོམ་པ་ནང་བཞིན་བྱས་ཏེ་དངོས་གནས་ལ་ཡོད་བསྡད་པ་འདི་གྲངས་ལས་འདས་པ་ཅིག་ཕེབས། ཐུགས་བརྩེ་བའི་གི་དབང་གིས་གྲངས་ལས་འདས་པ་ལ་ཕེབས་བཞག་པ་དང་ཆར་སིབ་སིབ་ཕབ་པ་བཞིན་དུ་ཕབ་བྱས་རང་གི་གི་ག་ཚོད་རེད་སྙིང་ག་ལ་འཁོད་པའི་སྒོམ་བཞག་པའི་ཟླ་བ་རྡོ་རྗེ་འདི་ལ་མི་ཡ་མར་ཐིམ། འོ་ཆར་སིབ་སིབ་བྱས་མར་ཐིམ་བྱས་ཨ་ནི་ཅིག་གཉིས་སུ་མེད་པར་གྱུར། བརྟན་པར་བྱས་བྱིན་གྱིས་བརླབས་སོང་དྲན། འདི་ནང་བཞིན་ཡང་བསྐྱར། སངས་རྒྱས་དང་བྱང་ཆུབ་སེམས་དཔའ་ཐམས་ཅད་ཀྱི་ཐུགས་ཀར་ཡོད་པའི་ཟླ་བ་རྡོ་རྗེ་དངོས་གནས་ལ་ཡོད་བསྡད་པ་འདི་གྲངས་ལས་འདས་པ་ཅིག་སྤྲོས་ནས་ཆར་སིབ་སིབ་བཞིན་དུ་ཕབ་བྱས། ཨ་ནི་རང་གི་ཨ་མ་ལགས་ཀྱི་ཁོག་པ་ལ་ཁྱེད་རང་གིས་སྒོམ་བཞག་པའི་ཟླ་བ་རྡོ་རྗེ་འོ་དེ་ལ་མར་ཐིམ། འོ་དེ་ག་ནང་བཞིན་སོ་སོའི་གི་པཱ་ལགས་ཀྱི་ཁོག་པ་ལ་ཡོད་པ། དེ་ག་ནང་བཞིན་སོ་སོའི་གི་བཟའ་ཚང་བུ་ཕྲུག་ནང་མི་སེམས་ཅན་ཐམས་ཅད་ཁོག་པར་ཆར་སིབ་སིབ་ཕབ་བྱས། ད་དེ་དག་གི་རྒྱུད་ལ་ཡོད་པའི་ཟླ་བ་རྡོ་རྗེ་ཁྱེད་རང་གིས་སྒོམ་བཞག་པའི་ཟླ་བ་རྡོ་རྗེ་དེ་ཨ་ནི་དེ་ལ་མར་ཐིམ་ནས། འོ་དེ་ལ་མར་ཐིམ་ནས་ཨ་ནི་གཉིས་སུ་མེད་པར་གྱུར་ཅིང་བརྟན་པར་བྱས་བྱིན་གྱིས་བརླབས་སོང་དྲན། འོ་འདུག་བྱས་ནས་ཨ་ནི་ཡང་འོ་ད་དེ་ཨ་ནི་དགའ་བ་སྒོམ། དགའ་བ་སྒོམ་བྱས་ཨ་ནི་ཡང་ག་ནས་བྱས་ནས་ཡང་བྱས་ཡང་བསྐྱར་ཨ་ནི་ཁྱེད་རང་གིས་བསྐུལ་མ་གནང་བའི་ཐོག་ནས་ཨ་ནི་སོ་སོའི་ནང་མི་བཟའ་ཚང་བུ་ཕྲུག་ཕ་མ་སེམས་ཅན་ཐམས་ཅད་མཉམ་དུ་བྱས་བྱས། ཨ་ནི་སྟོན་པ་ཐུབ་པའི་དབང་པོ་དང་གོང་ས་སྐྱབས་མགོན་ཆེན་པོ་མཆོག་སངས་རྒྱས་བྱང་ཆུབ་སེམས་དཔའ་ཐམས་ཅད་ལ་ཡང་བཀའ་དྲིན་གཏང་རག་གི་ཡོན་གྱི་ཚུལ་དེ་ལ་ཨ་ནི་ཡང་བསྐྱར་སྐུ་ཕྱག་གསུམ་ཕུལ། འོ་འདུག་བྱས་ཨ་ནི་དེ་ནས་མར་བཞུགས། འོ་ད་བཞུགས་བྱས་ད་དེ་མ་ད་དངོས་གཞི་དེ་གྲུབ་པ་རེད། གྲུབ་ན་དེ་ནས་གཟུངས་སྔགས་ཏོག་ཙམ་བསགས་ཀྱི་ན་གཙོ་བོ་དེ་སྟོན་པ་ཐུབ་པའི་དབང་པོ་གི་དུས་དྲན་སྲུང་བརྩི་ཞུ་དགོས་པ་ཡིན་ཙང་། ཨ་ནི་སྟོན་པའི་མཚན་སྔགས་ཨོཾ་མུ་ནེ་མུ་ནེ་མ་ཧཱ་མུ་ནེ་སྭཱ་ཧཱ་དེ་ཡང་ཨ་ནི་གྲངས་སྐོར་གཅིག་ཙམ་དེ་ག་ཚོད་ཐུབ་ཐུབ་བསགས། ད་དེ་ནས་ཨ་ནི་དེ་ག་ལ་རྟེན་འབྲེལ་སྙིང་པོ་གི་རྟེན་འབྲེལ་སྙིང་པོ་གི་གཟུངས་སྔགས་དེ་ཡོད་རེད། ཡེ་དྷརྨཱ་ཧེ་ཏུ་པྲ་བྷ་ཝཱ། ཧེ་ཏུམ་ཏེ་ཤམ་ཏ་ཐཱ་ག་ཏོ། ཧེ་བ་ཏ་ཏེ་ཤམ་ཇ་ཡོ་ནི་རོ་དྷོ། ཨེ་ཝཾ་ཝཱ་དི་མ་ཧཱ་ཤྲ་མ་ན་ཡེ་སྭཱ་ཧཱ་ཟེར་ནས་ཅིག་ཡོད་རེད། འོ་ད་འདི་འདོན་ཐུབ་ན་ཡག་པོ་རེད། འདོན་མ་ཐུབ་ན་ཨ་ནི་ཐུགས་ཁྱད་མི་འདུག་ཨ་ནི་ཤེས་རབ་སྙིང་པོའི་གཟུངས་སྔགས་དེ་ས་ཏེ་ཡ་ཐཱ་ག་ཏེ་ག་ཏེ་པཱ་ར་ག་ཏེ་པཱ་ར་སཾ་ག་ཏེ་བོ་དྷི་སྭཱ་ཧཱ་ཟེར་དེ་བསགས་ན། འོ་དེ་ག་ནང་བཞིན་དེས་མཚོན་པའི་ཨ་ནི་གཟུངས་སྔགས་གཞན་པ་ར་ནམ་རྒྱུན་ག་རེ་བསགས་གནང་གི་ཡོད་མེད་མཉམ་དུ་བསགས་ན་འགྲིག་གི་ཡོད་རེད། ད་དེ་རྗེས་ལ་ནི་ང་རང་ཚོ་ལ་ལྷག་པར་དུ་བཀའ་དྲིན་ཆེ་བ་དང་སྤྱིར་འཛམ་བུ་གླིང་འདི་ལ་བད་ཁོ་རང་ཞེ་པོ་ཅིག་གི་བཀའ་དྲིན་ད་ལྟའི་དུས་ཚོད་ལ་ད་སངས་རྒྱས་གཉིས་པ་ལྟ་བུའི་གི་འོ་ད་བད་ཁོ་རང་བཀའ་དྲིན་ཆེ་བ་གོང་ས་སྐྱབས་མགོན་ཆེན་པོ་མཆོག་རེད། གོང་ས་སྐྱབས་མགོན་ཆེན་པོ་མཆོག་ཨ་ནི་ང་རང་ཚོ་བོད་མི་ཚོ་དངོས་གནས་བད་ཁོ་རང་ཅིག་ག་ཚོད་རེད། ང་ཅིག་སྤུ་གུ་བད་ཁོ་རང་ཅིག་ཉམ་ཐག་པོ་དེ་འདྲའི་ཅིག་ལ་ཨ་ནི་ཕ་མས་ཕ་མ་ནང་བཞིན་གྱི་དྲིན་ཆེན་པོ་ད་གོང་ས་སྐྱབས་མགོན་ཆེན་པོ་མཆོག་ཆགས་བསྡད་ཡོད་རེད། རྒྱལ་བའི་ཞབས་བརྟན་ཅིག་འདོན་ཐུབ་དཔེ་ཡག་པོ་ཡོད་རེད། འོ་འདུག་བྱས་ནས་ཨ་ནི་དེ་ནས་ཨ་ནི་ཉིན་གང་ཚོད་རེ་བ་ཅིག་ག་ཚོད་ཐུབ་ཐུབ་ཀྱིས་ཨ་ནི་ཅིག་ག་ཚོད་བསྟོད་པ་ཐུན་མོང་བའི་མཚན་སྔགས་འདོན་གནང་ཡ་དང་ད་མཚན་སྔགས་དེ་ལ་བསག་ཡ་དང་འོ་དེ་ནས་ཨ་ནི་ག་དུས་ཡིན་དེའི་སྐབས་ལ་གང་ལྟར་ཡིན་ག་ཚོད་ཐུབ་ཐུབ་ཀྱིས་སྡིག་པའི་གི་བློ་དེ་མ་སྐྱེས་པ་ཅིག་འོ་ད་ཁོང་ཁྲོ་དང་ཞེ་སྡང་དང་ག་ན་ཆགས་སྡང་འདོད་ཆགས་དང་འོ་ད་ཁོང་ཁྲོ་དང་ཨ་ནི་ཕྲག་དོག་དང་དེ་ག་ཚོད་ཐུབ་ཐུབ་སྐྱེ་མ་མི་ལ་ནག་པོ་བྱས་དེ་ག་ཚོད་ཐུབ་བྱེད་མ་བྱེད། ཨ་ནི་དགེ་བའི་བློ་ག་ཚོད་ཐུབ་ཐུབ་སྐྱེ་ཐབས་མི་གཞན་པ་ལ་ཕན་པ་བྱེད་ཡ། གོང་ས་སྐྱབས་མགོན་ཆེན་པོ་མཆོག་བཀའ་སློབ་དྲན་པར་བྱེད་ཡ། བྱུང་ཚོར་བྱུང་ན་བད་ཁོ་རང་ནས་གཞན་ལ་ཕན་བཏགས་དེ་མ་བྱུང་གནོད་པ་མ་སྐྱེལ་གསུང་ཡ་རེད། བྱང་ཆུབ་སེམས་དང་སྟོང་ཉིད་ལྟ་བ་སྒོམ་དང་ཨ་ནི་སྐྱེ་བ་ཕྱི་མ་བད་ཅིག་ག་ཚོད་རེད། སྐྱེ་བ་བཟང་པོ་ལེན་པ་གཏན་འཁེལ་བད། གཏན་འཁེལ་གྱི་རེད་གསུངས། གཏན་འཁེལ་བ་འབྱུང་གི་རེད་གསུངས་ཞེས། འོ་དེ་སྐྱབས་མགོན་ཆེན་ག་ཚོད་ཡང་སེ་ཡང་སེ་བཀའ་གནང་འདུག་འོ་འདི་དྲན་པ་བྱས། ད་མདོར་ན་ཨ་ནི་སངས་རྒྱས་བཅོམ་ལྡན་འདས་ཀྱིས་ཨ་ནི་ཆོས་ཚུལ་བ་ད་སངས་རྒྱས་བཅོམ་ལྡན་འདས་ཀྱིས་བཀའ་གནང་བཞིན་པའི་བཀའ་སློབ་དེ་སྡོམ་བརྒྱབ་པ་ཡིན་ན་སངས་རྒྱས་ཀྱི་བསྟན་པ་ཞུ་བ་དེ་སངས་རྒྱས་བསྟན་པ་དེ་སྡོམ་བརྒྱབ་པ་ཡིན་ན་ཨ་ནི་ཚིགས་བཅད་གཅིག་ནང་འདུས་འདུག་བ། སྟོན་པ་ཐུབ་པའི་དབང་པོས་སྡིག་པ་ཅི་ཡང་མི་བྱ་ཞིང་ཟེར། དགེ་བ་ཕུན་སུམ་ཚོགས་པར་སྤྱོད། རང་གི་སེམས་ནི་ཡོངས་སུ་འདུལ། འདི་ནི་སངས་རྒྱས་བསྟན་པ་ཡིན། བཀའ་གནང་འདུག་བ། ཨོ་ད་འདི་དྲན་པ་ཅིག་ཚིགས་བཅད་དེ་ཕར་བཏོན། འདི་བྱས་ན་ཨོ་ད་འདི་བད་ཁོ་རང་ནས་ཆོས་ཉམས་ལེན་བད་ཟབ་པ་དེ་ད་ཟབ་པ་དང་རྒྱ་ཆེ་བ་དང་མང་པོ་ཅིག་ཡོད་རེད་དེ། ད་དེ་འདྲའི་ཞིབ་ཞིབ་ཅོག་ནས་མ་བྱུང་ནས་འདྲ། གང་ལྟར་སངས་རྒྱས་བཅོམ་ལྡན་འདས་ཀྱིས་དཔེར་ན་སྤུ་གུ་ཆུང་ཆུང་ཅིག་གིས་ད་བད་ཁོ་རང་ནས་གནས་ཚུལ་རྒྱ་ཆེན་པོ་ཤེས་ཀྱི་མ་རེད་དེ། ཡིན་ནའི་ཕ་མས་ཀྱི་བསླབ་བྱ་བརྒྱབ་བཞག་པ་བད་བསླབ་བྱ་བད་ཏུས་ཏུས་བརྒྱབ་བཞག་པ་དེ་ཚོ་བད་ཁོ་དྲན་བྱས། ངའི་ཕ་མས་ཀྱི་བསླབ་བྱ་བརྒྱབ་བཞག་ངས་མ་བྱས་སུས་བྱས་བསམ་པ་རུ་བྱས་ནས་སངས་རྒྱས་བཅོམ་ལྡན་བཀའ་གནང་བཞག་པའི་གི་ད་ལྟ་ཚིགས་བཅད་འདི་དེ་འདྲའི་ཅི་ལྟར་ངས་བྱས་མ་ཐུབ་ན་ང་བད་ངོ་ཚ་བསམ་པ་རུ་བྱས་དང་། ཨོ་དེ་ལྟར་བད་ཁོ་རང་དངོས་གནས་སངས་རྒྱས་བཅོམ་ལྡན་ཐུགས་ཁྲལ་འགྲོ་གི་རེད་དགོངས་པ་རུ་བྱས་ནས། ཨ་ནི་དེ་ལྟར་ངས་ངེས་པར་དུ་བད་ཁོ་རང་འདི་ག་བྱས་ད་ངས་བྱས་བསམ་པ། སྡིག་པ་ཅི་ཡང་མི་བྱ་ཞིང་། ག་ཚོད་ཐུབ་ཐུབ་ཀྱིས་ངས་ནི་བྱས་པ་སྡིག་པ་རྩ་བ་ཉིད་མི་བྱེད་བསམ་པ། མི་ལ་ནག་པོར་བྱས་རོགས་དེ་ནི་རྩ་བ་ཉིད་མི་བྱེད་བསམ་པ་རུ་བྱས་དེ་འདྲ་དང་། དགེ་བ་ཕུན་སུམ་ཚོགས་པར་སྤྱོད། ཨ་ནི་ག་ཚོད་ཐུབ་ཐུབ་ཀྱིས་ད་ང་དང་ཡིན་གཞན་ལ་ཕན་པའི་གི་བསམ་པ། འོ་ད་སྙིང་རྗེ་དང་བྱང་ཆུབ་སེམས་དང་དེ་འདྲའི་གི་ཐོག་ནས་གཞན་ལ་ཕན་པ་ག་ཚོད་ཐུབ་ཐུབ་ཅིག་གི་ཐོག་ནས་དགེ་བ་ཅིག་བྱས། དགེ་བ་ཕུན་སུམ་ཚོགས་པར་སྤྱོད་བྱས། རང་གི་སེམས་ནི་ཡོངས་སུ་འདུལ། ཨ་ནི་ག་ཚོད་ཐུབ་ཐུབ་ཀྱིས་ངས་ང་རང་གི་སེམས་དེ་ཞུ་དག་ཞིག་བཏང་བྱས། ཨ་ནི་སེམས་དེའི་ནང་ལོགས་ལ་ཨ་ནི་ཅིག་ག་ཚོད་སྡིག་པའི་བློ་དེ་ག་འདྲས་སྐྱེ་གི་འདུག་དགེ་བའི་བློ་དེ་སྐྱེ་ན་ག་འདྲས་སྐྱེ་དགོས་རེད། ཨོ་དེ་གའི་ཚང་མ་ཞུ་དག་ཞིག་བཏང་བྱས། དེ་འདྲའི་ཞིག་ཐོག་ནས་སྡིག་པ་བྱུང་ཡག་གི་རྒྱུ་རྩ་བ་དེ་བདག་འཛིན་མ་རིག་པ། ད་སློབ་སྦྱོང་མ་བྱས་ཡ་དང་བདག་འཛིན་མ་རིག་པ་དེ་བྱེད་ཀྱི་ཡོད་པ་དང་། འོ་དེ་ཡིན་པ་ཙང་ནི་རང་གི་སེམས་གྱོང་པོ་དེ་ཕར་འདུལ་བའི་ཐབས་ལ། ཨ་ནི་སྐྱབས་མགོན་རིན་པོ་ཆེ་བཀའ་གནང་བ་ནང་བཞིན་སངས་རྒྱས་ཀྱི་བསྟན་པ་རིན་པོ་ཆེ་སློབ་སྦྱོང་བྱེད་དགོས་རེད། ཨོ་ད་བད་ཁོ་རང་ནི་དཔལ་ནཱ་ལེནྡྲའི་ཆོས་བརྒྱུད་སློབ་སྦྱོང་བྱེད་དགོས་རེད་ཟེར་ནས། བཀའ་ནས་ད་དགེ་བཤེས་དང་མཁན་པོ་དང་དེ་འདྲའི་གི་ཆུ་ཚད་ཚོད་འདྲ་པོ་ཅིག་མི་སྐྱ་བོ་ཚོ་ཡིན་པ་ནས་ངེས་པར་དུ་དུས་རབས་21པའི་ནང་པ་བྱེད་དགོས་རེད་ཟེར། ད་དེ་དེང་ང་རང་ཚོའི་གི་སོ་སོའི་གི་སྲོལ་རྒྱུན་གྱི་སོ་སོའི་རིག་གཞུང་སློབ་སྦྱོང་དེ་གཏིང་ཟབ་པོ་ཤེས་ཐུབ་དགོས་རེད་ཟེར། ད་གཏིང་ཟབ་པོ་འདི་གནང་ཐུབ་མཁན་ཚོ་གནང་། གནང་མ་ཐུབ་མཁན་ཚོ་ག་རེ་ཡིན་ནའི་མིན་ནའི་གང་ལྟར་ཡིན་ནའི་ག་ཚོད་སློབ་སྦྱོང་བྱས་བསམ་པ། སྐྱབས་མགོན་གྱི་དགོངས་པ་སྒྲུབ་པའི་ངས་བྱས་བསམ་པ། འོ་དེ་རང་གི་སེམས་ནི་ཡོངས་སུ་འདུལ། སློབ་སྦྱོང་བྱས་འདུལ་དགོས་ཡོད་རེད། རང་གི་སེམས་ནི་ཡོངས་སུ་འདུལ། འདི་ནི་སངས་རྒྱས་བསྟན་པ་ཡིན། ཞེས་འོ་འདི་དྲན་པ་བྱས་ན། ཨ་ནི་དེ་མཇུག་ཏུ་བསྔོ་བ་ཅིག་འདོན། ད་བསྔོ་བ་དེ་ལ་ནི་གང་ལྟར་ཡིན་ཅིག་ད་སྟོབས་མང་པོ་འདུག་བ། ད་དུམ་བདེ་བོ་རེ་ཆ་ཞིག་ད་ང་རང་ཚོ་གངས་རི་ར་བས་བསྐོར་བའི་ཞིང་ཁམས་སུ། ཕན་དང་བདེ་བ་མ་ལུས་འབྱུང་མེད་དང་། སྤྱན་རས་གཟིགས་དབང་བསྟན་འཛིན་རྒྱ་མཚོ་ཡི། ཞབས་པད་སྲིད་མཐའི་བར་དུ་བརྟན་གྱུར། ད་ཚང་མས་འདོན་གྱི་རེད་བ། འཇམ་དཔལ་དཔའ་བོས་བྱས། དུས་གསུམ་གཤེགས་པའི་རྒྱལ་བ་ཐམས་ཅད་ཀྱིས། ད་དེ་ནི་མ་འདི་ཡག་པོ་འདུག་བ། སྐྱེ་བ་ཀུན་ཏུ་ཡང་དག་བླ་མ་དང་། འབྲལ་མེད་ཆོས་ཀྱི་དཔལ་ལ་ལོངས་སྤྱོད་ཅིང་། ས་དང་ལམ་གྱི་ཡོན་ཏན་རབ་རྫོགས་ནས། རྡོ་རྗེ་འཆང་གི་གོ་འཕང་མྱུར་ཐོབ་ཤོག་ཅེས་འདི་སྨོན་ལམ་འདི་དཔེ་ཡག་པོ་བསྔོ་བ་འདི་ཡག་པོ་ཡོད་རེད། ཚེ་རབས་ནས་ཚེ་རབས་ད་ལྟ་ང་རང་ཚོའི་རྒྱལ་བ་རིན་པོ་ཆེ་རྗེས་སུ་བཟུང་བ་རེད། བསོད་ནམས་ཆེན་པོ་རེད། འོ་ད་རྒྱལ་བ་རིན་པོ་ཆེ་རྗེས་སུ་བཟུང་བ་དང་མཉམ་དུ་བྱས་ནས་ཨ་ནི་དེ་སྐྱབས་མགོན་ཆེན་ཐུགས་ཁྲལ་འགྲོ་ཡག་གི་ཐུགས་ཕམ་དགོས་ཡག་གི་དེ་འདྲའི་ལས་ཀ་ང་ཚོ་རྩ་བ་ནས་བྱེད་ཀྱི་ཡོད་མ་རེད། འོ་བྱས་ནས་འདི་ག་ཚོད་རེད། འོ་འདུག་བྱས་ད་གང་ལྟར་ཡིན། འོ་ཅིག་སྐྱེ་བ་ཀུན་ཏུ་ཡང་དག་བླ་མ་དང་། ཚེ་རབས་ནས་ཚེ་རབས་བར་དུ་ཨ་ནི་རྒྱལ་བ་རིན་པོ་ཆེ་ང་རང་ཚོ་གི་དྲིན་ཅན་རྩ་བའི་བླ་མ་རྒྱལ་བ་རིན་པོ་ཆེའི་ཞབས་ལ་ཞབས་ཀྱིས་ཟིན་ཐུབ་ཡ་ཞིག་ཞབས་པང་ལ་ཕར་སྐྱེལ་ཐུབ་ཡ་ཞིག་ ཡོང་ཤོག་ཟེར། སྐྱེ་བ་ཀུན་ཏུ་ཡང་དག་བླ་མ་དང་འབྲལ་མེད་ཟེར། ཡང་དག་པའི་བླ་མ་དང་མ་འབྲལ་ཁ་མ་བྲལ་བ་ཤོག་ཟེར། ད་བླ་མ་དང་འཕྲད་ནས་ཨ་ནི་ག་རེ་བྱེད་དགོས་རེད་ཟེར་ན་ཨ་ནི། འདི་ག་ཚོད་ཆོས་གང་དག་ཡིན་འདི་བྱེད་དགོས་རེད། ཆོས་ཉམས་ལེན་ཡག་པོ་བྱེད་དགོས་ཡོད་རེད། འོ་ད། འབྲལ་མེད་ཆོས་ཀྱི་དཔལ་ལ་ལོངས་སྤྱོད་ཅིང་། ཆོས་ཉམས་ལེན་ཡག་པོ་བྱེད་ཐུབ་པ་ཤོག་ཟེར། ཨ་ཆོས་ཀྱི་སྙིང་པོ། བདག་པས་གཞན་གཅེས་པའི་བྱང་ཆུབ་སེམས་དང་སྟོང་ཉིད་ལྟ་བ་གཉིས་སྐྱབས་མགོན་ག་དུས་ནས་བཀའ་གནང་གི་འདུག་བ། འོ་ད་འདི་གཉིས་ངས་སློབ་སྦྱོང་བྱེད་ཐུབ་པ་ཤོག་ཐོས་པ་བྱེད་ཐུབ་པ་སློབ་སྦྱོང་བྱེད་ཐུབ་པ་ཤོག་ཐོས་པ་བྱེད་ཐུབ་པ། བསམ་པ་བྱེད་ཐུབ་པ་ཤོག་ཨ་ནི་སྒོམ་པ་བྱེད་ཐུབ་པ་ཤོག་ཐོས་བསམ་སྒོམ་གསུམ་བྱས་ནས་འོ་དེ་བཤད། ད་དེ་ནས་ཨ་ནི་འདི་ནས་ཅིག་ག་སུ་རེད། འོ་ད་སློབ་སྦྱོང་འདི་ཡག་པོ་བྱས། ཉམས་ལེན་ཡག་པོ་བྱས་བྱས་ནས་ག་རེ་བྱེད་དགོས་ཡོད་རེད། ཨ་ནི་ས་དང་ལམ་གྱི་ཡོན་ཏན་རབ་རྫོགས་ནས་སོ་སོའི་རྒྱུད་ལ་ས་ལམ་གྱི་ཡོན་ཏན། འོ་ད་ཅིག་བྱང་ཆུབ་སེམས་དཔའི་རྟོགས་པ་དེ་ཚོ་ཕར་སྐྱེས་བྱས། ཀྱང་བྱང་ཆུབ་སེམས་སྐྱེ་བ་དང་སྟོང་ཉིད་ལྟ་བ་སྐྱེ་བ་དང་། འོ་དེ་འདྲ་བྱས་ནས་ཨ་ནི་གང་ལྟར་ས་ལམ་གྱི་ཡོན་ཏན་དུ་སྐྱེ་ཐུབ་ཤོག་ཅེས་དང་། ས་ལམ་ཡོན་ཏན་སྐྱེས་ནས་མཐར་ཨ་ནི་རྡོ་རྗེ་འཆང་གོ་འཕང་མྱུར་ཐོབ་ཤོག་རྡོ་རྗེ་འཆང་ཞེས་པ་ནི་སངས་རྒྱས་རེད། སྔགས་ལུགས་ནས་གསུངས་བཞག་པའི་སངས་རྒྱས་དེ་རེད། འོ་ད་སེམས་ཅན་ཐམས་ཅད་སྡུག་བསྔལ་ལས་གཏན་དུ་གྲོལ་བ་དང་བདེ་བ་མཐར་ཐུག་ཏུ་འགོད་ཐུབ་མཁན་གྱི་ཨ་ནི་མཁྱེན་བརྩེ་ནུས་གསུམ་མཐར་ཐུག་པའི་བདག་ཉིད་ཅན་གྱི་ཨ་ནི་སངས་རྒྱས་གོ་འཕང་ཐོབ་པར་ཤོག་ཟེར། འོ་དེ་འདྲའི་སྨོན་ལམ་ཅིག་བསྔོ་བ་ཅིག་སྐྱོན་གནང་བ་ཡིན་ན། འདུག་སེ་མཇུག་གྲུབ་པ་ནི་དཔེ་ཡག་པོ་ཡོད་རེད། ཨ་ནི་ཉིན་གང་འགྲོ་ངས་ད་ཞུས་པ་ནང་བཞིན་བྱས་ནས་སྟོན་པ་ཐུབ་པའི་མཚན་སྔགས་འདོན་ན་ཡང་དང་། ཤེས་རབ་སྙིང་པོ་གི་གཟུངས་སྔགས་ག་དེ་ག་དེ་བྷ་ར་ག་དེ་བྷ་ར་སཾ་ག་དེ་བོ་དྷི་སོགས་འདོན་ན་ཡང་དང་། འོ་ནི་དགེ་བ་གང་ཐུབ་ཐུབ་གནང་ཡང་བྱེད་དང་། ཨ་ནི་སྡིག་པ་ག་ཚོད་སྤང་ཐུབ་ཐུབ་གནང་ཡང་བྱེད་ཡོང་དེ་འདྲ་ཞིག་རེད། འགའ་ཤས་ཀྱིས་འདིའི་སྐབས་ལ་ད་དེ་ག་ཚོད་རེད། ད་སྨྱུང་གནས་ཞུ་ཡས་དང་དེ་གནང་གི་རེད་བ། དཔེ་ཡག་པོ་རེད་བ། རྩ་ཆེན་པོ་རེད་བ། ད་གང་ན་ཡིན་གང་ན་ཡིན་སྟོང་ཉིད་ལྟ་བ་བྱང་ཆུབ་སེམས་ཀྱི་ཐོག་སློབ་སྦྱོང་གནང་ཡས་དང་ཐོས་བསམ་སྒོམ་གསུམ་གནང་ཐུབ་ན་དཔེ་ཡག་པོ་ཡོད་རེད། འོ་ལགས་སོ། ད་ད་རིང་ཞུ་ཡས་དེ་འདྲ་རུ་ཡིན། ལགས་སོ། ཨ་ནི་ཅིག་ག་ཚོད་རེད། ང་རང་ཚང་མའི་ཚབ་ཞུས་བྱས། ད་ལྟ་དེ་དབུས་གཙང་ཁ་བའི་གླེང་སྟེགས་ཀྱི་ཚོགས་གཙོ་ཨ་ཅག་པ་སངས་ལགས་དང་། ཨ་ནི་ཨ་ཅག་པ་སངས་ལགས་ཀྱི་ཅིག་ག་ཚོད་ལས་རོགས་རྣམ་པ་ཚོ་ཚང་མ་ལ་ད་ནི་ལས་རིམ་འདི་གྲ་སྒྲིག་གནང་བ་དེར་ཐུགས་རྗེ་ཆེ་ཞུ་ཡ་ཡིན། ཨ་ནི་གསན་གཟིགས་འདི་ག་ཚོད་ད་ནི་གསན་མཁན་ཚང་མ་ལ་སྙིང་ཐག་པ་ནས་དགེ་སྦྱོར་འཕེལ་པོ་ཡོང་བའི་ངས་སྨོན་ལམ་ཞུ་གི་ཡོད། ཨ་ནི་༸གོང་ས་༸སྐྱབས་མགོན་ཆེན་པོ་སྐུ་ཚེ་ཞབས་པད་བརྟན་པར་ཤོག་སངས་རྒྱས་བསྟན་པ་རིན་པོ་ཆེ་ཕྱོགས་དུས་ཀུན་ཏུ་དར་ཞིང་རྒྱས་ལ་ཡུན་རིང་དུ་གནས་ཐུབ་པར་ཤོག་ཟེར་སྨོན་ལམ་ཞུ་ཡ་གཅིག་དང་། འཛམ་བུ་གླིང་འདི་ལ་ད་ལྟ་ཅིག་ག་ཚོད་རེད། འཁྲུག་རྩོད་ནད་མུག་དང་། དེའི་འཁྲུག་རྩོད་ད་ལྟ་ཡུཀ་རེན་དང་ར་ཤི་ཡ་གི་དམག་བརྒྱབ་སྟེ་དེ་ག་ཚང་མ་ལ་ཕར་མཚམས་འཇོག་ཡོང་ཡ་ཞིག་དང་། ནད་མུག་དང་ཏོག་ག་ཚོད་རེད། ཏོག་དབྱིབས་ནད་ཡམས་དེ་རྦད་མར་འཇགས་ཐུབ་པ་ཞིག་དང་། དེ་ག་ནང་བཞིན་ཅིག་ད་ང་རང་ཚོ་བོད་ཀྱི་དོན་དག་མགྱོགས་ནས་མྱུར་དུ་སེལ་ཐུབ་ཡ་ཞིག་དང་། དེ་ག་ནང་བཞིན་མ་གི་སྲི་ལང་ཀ་འདྲ་པོ་བྱས་ནས་དཔེ་དཀའ་ངལ་ཧ་ལས་པའི་དེ་འདྲ། ད་རྒྱལ་ཁབ་ནང་དེ་འདྲའི་དཀའ་ངལ་འཕྲད་ད་ལྟ་བར་དུ་འཕྲད་ཕལ་ཆེར་འཕྲད་མ་མྱོང་། དེ་འདྲའི་གནས་སྟངས་སྐྱོ་པོ་ཅིག་འཛིན་སྐྱོང་སྐྱོ་དྲགས་ནས། འོ་ད་དེའི་གི་གནས་སྟངས་ཚོ་ཕར་ད་མི་མང་ཚོ་དཀའ་ངལ་དེ་ལས་མྱུར་དུ་ཕར་གྲོལ་ཐུབ་པ་ཅིག་ཡོང་བ་ཅིག་དང་། ཨ་ནི་ཅིག་བོད་ནང་ལ་བཞུགས་མཁན་གྱི་ཨ་ནི་ཅིག་ག་ཚོད་རེད། བོད་ནང་བཞུགས་མཁན་ཚོ་རྒྱ་གར་ནང་ཡོད་པའི་ད་བྱེས་འབྱོར་ཐམས་ཅད་ལོ། ཨ་ནི་གཞིས་ལུས་བོད་མི་ཡོངས་རྫོགས་དང་། ཨ་ནི་བྱེས་འབྱོར་ཐམས་ཅད་ད་ག་ན་ཡིན་ཅིག་ང་རང་ཚོའི་གི་གཙོ་བོ་བོད་ཀྱི་སངས་རྒྱས་ཀྱི་བསྟན་པ་རིན་པོ་ཆེ་དང་བོད་ཀྱི་རང་དབང་གི་བདེན་མཐའ་མགྱོགས་ནས་མྱུར་དུ་གསལ་ཐུབ་བྱུང་ཤོག་ཅེས་སྨོན་ལམ་ཞུ་གི་ཡིན། ལགས་སོ། ཨ་ནི་བོད་རྒྱལ་ལོ།